ཚུལ་ཁྲིམས་ཀྱི་ཕྱོགས་ནས་སེམས་ཞི་བ། ཨ་ནི་བཟོད་པའི་ཕྱོགས་ནས་དམན་ས་སོང་བ་ཡིན་གསུངས་པ་དང་ཇོ་བོ་རྗེ་གིས། བརྩོན་འགྲུས་ཀྱི་ཕྱོགས་ནས་ག་རེ་ཟེར་ན་བྱ་བ་ཐོང་བ་ཡིན་གསུངས་པ་དང་། དོན་མེད་ཀྱི་བྱ་བ་ཐོང་བའི་རང་ཉིད་ནི་དགེ་བའི་བྱ་བ་ལ་སྤྲོ་བའི་སྒོ་ནས་འཇུག་པ་རེད་ལ་ཟེར་བ། བསམ་གཏན་གྱི་ཕྱོགས་ནས་རླུང་མ་བཅོས་པ་ཡིན་ཟེར། ད་དེ་ཅི་ན་ཧ་གོ་བ་དེ་བསམ་གཏན་གྱི་ཕྱོགས་ནས་རླུང་མ་བཅོས་པ་ཡིན་ཟེར། བསམ་གཏན་ཟེར་དེ་ཁྱེད་རང་ཡུལ་རང་གི་སེམས་དམིགས་པ་རྩེ་གཅིག་ཏུ་གནས་ཡ། བསླབ་པ་སློབ་གཉེར་གནང་མཁན་དེ་ཚོ་བསླབ་པ་སློབ་གཉེར་དེ་ཚོ་ལ་རང་གི་སེམས་རྩེ་གཅིག་ཏུ་གནས་པར་བྱེད་ཡ། དེ་ཡས་ནི་ད་ངས་བསླབ་པ་སློབ་གཉེར་བྱེད་དགོས་བསམ་པའི་དེ་འདྲ་བྱས་ནས་དགོས་བསམ་ཡ། དགེ་རྒན་དང་དེ་ཚོ་གིས་བཤད་པ་དང་དེ་ཚོ་ལ་བརྟེན་ནས་ཡ་གཟུགས་མི་དགོས་པ་རང་བཞིན་སུ། རང་ལ་ནི་དེ་ལྟ་བུའི་གི་དུས་རྟག་ཏུ་རང་གི་སེམས་དེ་བསླབ་པ་སློབ་གཉེར་བྱ་དགོས་བསམ་པའི་བསམ་བློ་དེ་འདྲ་ཅིག་ཡོད་ན་དེ་འདྲ་ཅིག་བྱ་དགོས་པ་སྤྱོད་པ་ཡིན་གསུངས། ཤེས་རབ་ཀྱི་ཕྱོགས་ནས་རང་ལ་ཡང་དེ་འཛིན་རང་བཞིན་གྱི་འཛིན་པ་དེ་འཛིན་མེད་པ་དེ་ཤེས་རབ་ཀྱི་ཕྱོགས་ཡིན་གསུངས། ད་གྲོགས་ཀྱི་མཆོག་དེ་ག་རེ་ཟེར་ན་གྲོགས་ཀྱི་མཆོག་གྲོགས་ཀྱི་མཆོག་དེ་ག་དྲན་པ་དང་ཤེས་བཞིན་ཡིན་གསུངས་པ། དྲན་པ་དང་ཤེས་བཞིན་ཡིན། བཀོད་པའི་མཆོག་དེ་ག་རེ་ཟེར་ན་དགྲ་དང་བགེགས་དང་ན་ཚ་དང་སྡུག་བསྔལ་དེ་ཚོའི་དམ་པའི་ཆོས་ལ་བཀོད་པའི་སྐུལ་མ་བྱེད་མཁན་གྱི་ནི་བཀོད་པའི་མཆོག་ཡིན་གསུངས། ཐབས་ཀྱི་མཆོག་དེ་ག་རེ་ཟེར་ན། སྐྱེ་རྒྱུ་མེད་པ་རེད་གསུངས། སྐྱེ་རྒྱུ་མེད་པ། སྐྱེ་རྒྱུ་མེད་པ་ཟེར་ན་ཡང་བཟོ་མི་དགོས་པ། འོ་དེ་ནི་ཐབས་ཀྱི་མཆོག་དེ་སྐྱེ་རྒྱུ་མེད་པ། སྐྱེ་རྒྱུ་མེད་པ་རང་ཚོགས་ཐོགས་པ་ཟེར་བ་ལ་འོ་དེ། ཕན་ཐོགས་ཀྱི་མཆོག་དེ་ག་རེ་ཟེར་ན་ཆོས་ལ་བློ་ལམ་སྦྱོང་བ་ཡིན་གསུངས། ཕན་ཐོགས་ཀྱི་མཆོག་དེ་རང་གི་སེམས་ཀྱི་ཆོས་ལ་ནི་བློ་ལམ་སྦྱོང་བ། ཆོས་ལ་བློ་ལམ་སྦྱོང་བ། རང་གི་སེམས་དེ་ཆོས་ཀྱི་ཕྱོགས་སུ་འཇོག་པར་བྱེད་པ་དེ་ད་ཕན་ཐོགས་ཀྱི་མཆོག་ཏུ་གྱུར་པ་དེ་དེ་ཡིན་པ་རེད། འོ་དེ་སོང་ཙང་ད་སྨོན་ལམ་ཆེན་པོ་དེ་ནས་བཟུང་ད་དེ་ནས་བཟུང་སྟེ་སྨོན་ལམ་ཆེན་པོ་ལམ་སང་ཉི་མ་བརྒྱད་དེ་རེ་གཅིག་དེ་ལ་རྫོགས་འགྲོ་འདུག་རེ་གཅིག་དེ་རྫོགས་འགྲོ་གི་རེད། འོ་དེ་ཚོ་ཡིན་དུས་སོང་ཙང་ད་སྨོན་ལམ་ཆེན་པོ་རྫོགས་འགྲོ། སྨོན་ལམ་ཆེན་པོ་རྫོགས་འགྲོ་བའི་སོང་ཙང་དེ་ནས་བཟུང་སྟེ་ད་བསླབ་པ་སློབ་གཉེར་གནང་མཁན་ཡིན་ན་ད་ཚོ་ཚང་མ་གིས་རང་རང་སོ་སོ་གིས་དེ་གནང་དགོས་ཡ། རང་གི་དམ་པའི་ཆོས་དེ་ཁ་ཕྱོགས་མ་ནོར་བ་ཅིག་རབ་ཏུ་བྱུང་བའི་ཁ་ཕྱོགས་མ་ནོར་བ་ཅིག་རེད་བ། ཁ་ཕྱོགས་མ་ནོར་བ་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བ། རབ་ཏུ་བྱུང་ཡ་དེ་ག་རེ་ཟེར་ན་དམ་པའི་ཆོས་བྱེད་ཡ། ཆོས་ཀྱི་ནི་ཆོས་ཀྱི་དོན་དེ་ཤེས་ནས་ཐོས་པ་ལ་བརྟེན་ནས་རང་གི་དམ་པའི་ཆོས་དེ་ཤེས་ཀྱི་ཤེས་པ་དེ་རང་ཉིད་ཀྱིས་ཡང་ཡང་བརྟག་དཔྱད་བྱས་ནས་བསམ་བློ་གི་རེད་བ། བསམ་བྱུང་གི་སྤྱོད་པའི་མཐར་དེ་རང་ཉིད་ཀྱི་ལག་ལེན་ལ་བཀལ་ནས།